ཡུས་ཧྲུའུ་ཡི་ཐོན་རྫས་སྣ་ཚོགས་ལ་ལོངས་སྤྱོད་བྱེད་བཞིན་རྐང་གྲུག་འགྲན་བསྡུར་ལྟད་མོ་ལྟ་རུ་ཕེབས་ཤོག་ཨོ། ནང་ཆེན་གྱི་ནས་ནག་བུ་ར་དང་། ཡུས་ཧྲུའུ་གི་རྐང་རྩེད་སྤོ་ལོ་འགྲན་བསྡུར། ཨོ། དེ་ལ་དགའ་བ་དང་དུང་བ་ཡོད་མི་ཐམས་ཅད་རྟ་རྒྱུག་ཐང་ནས་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། རྐང་རྩེད་སྤོ་ལོ་ལ་ལྟད་མོ་ལྟ་བསམ་མཁན་དང་ལག་རྩལ་བཟོ་བྱེད་དེ་འདྲ་ལ་ལྟད་མོ་ལྟ་མི་རྣམ་པ་ཕེབས་ཤོག་རྐང་རྩེད་སྤོ་ལོ་འགྲན་བསྡུར་དང་ལག་ཤེས་ཀྱི་ཐོན་རྫས་འདྲ་མིན་སྣ་ཚོགས་ལ་རྒྱུས་ལོན་བྱེད་པ་དང་ཉོ་བསམ་མཁན་ཡོད་ན་སང་ཉིན་རྟ་རྒྱུག་ཐང་ཕེབས་རོགས་གནང་། རྐང་རྩེད་སྤོ་ལོ་ལ་གཟིགས་འདོད་མི་དང་སྐྱོ་བྲག་གི་རྫ་དམར་སྒྱུ་རྩལ་ལ་གཟིགས་འདོད་མི་དང་ཉོ་མཁན་རྣམས་རྟ་རྒྱུག་ཐང་ལ་ཕེབས་ཤོག་རྐང་གྲུག་རྩེད་མོ་ལ་ལྟད་མོ་ལྟ། སྲིད་རྩེ་རྒྱ་ནག་མ་ནི་རྡོ་བརྐོས་སྒྱུ་རྩལ་ལ་རྒྱུས་ལོན་བྱེད་བསམ་ན་ཟླ་དྲུག་པའི་ཚེས་15ཉིན་ཚང་མ་རྟ་རྒྱུག་ཐང་ལ་ཕེབས་པར་དགའ་བསུ་ཞུ། རྟ་རྒྱུག་ཐང་ལ་མཐུན་སྒྲིལ་བོད་པའི་གི་གྲུ་གཟིངས་ཆ་རྒྱུ་ཡོད་པ་མ་ཚད་རྐང་གྲུག་འགྲན་བསྡུར་གྱི་ལྟད་མོ་ལྟ་རྒྱུ་ཡོད་པས་ཐམས་ཅད་ཕེབས་པར་དགའ་བསུ་ཞུ། ཡ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། སྤྱི་ལོ་2025ལོ་སྤྱི་ཟླ་2པ་གི་ཚེས་པ་25ཉིན་མོ་སྔ་དྲོ་ཆུ་ཚོད་10ནས་འགོ་བཟུང་དུ་གནང་གི་ཉོ་ཚོང་བྱེད་པ་ལ་སྐུལ་འདེད་གཏོང་བོད་ལུགས་ལོ་གསར་ལ་བསུ་མ་ཞུ་ཞེས་པ་ཟངས་གི་ཟིག་སྤེལ་ཞུ་འདུག་དེ་ནི་དེའི་ཟངས་གི་ནང་ལ་གྲ་སྒྲིག་བྱས་ཡོད་པ་གི་མ་དངུལ་དེ་ཚོ་འདྲ་ཡིན་ན་ད་ཟངས་གི་ནང་ཞུགས་མཁན་ཚོ་སུ་སྔ་གང་མགྱོགས་སྲིད་དུ་གནང་གི་སྟེར་གྱི་ཡིན་པ་དང་དེའི་ཁོ་ཚོས་གྲ་སྒྲིག་བྱས་པའི་མ་དངུལ་དེ་ཟིན་ཚར་རྗེས་ཟངས་གི་དེ་མཇུག་རྫོགས་ཀྱི་དེ་འདྲ་ཟིག་རེད་ད། དེ་ནི་ཟངས་གི་དེའི་ནང་ལ་ད་ང་ཚོ་ཡུལ་ཤུལ་གི་མངའ་ཁོངས་ས་ཆ་ག་འདྲ་ཟིག་ལ་བབས་ན། ཁྱོད་རང་རང་སོ་སོ་གི་མི་སྡེ་གི་ཚོང་ཁང་དེའི་ནང་ལ་སོང་ན་ཚང་མ་དེ་ཞུགས་ཆོག་པ་ལྟ་བུ་དེ་འདྲ་ཟིག་རེད་འདུག་དེ་ཚར་རྗེས་དེའི་ཟངས་གི་ནང་ལ་ཞུགས་འོང་བའི་སྐབས་སུ་ལ་ཚོང་དགོས་ལས་ཆ་རྐྱེན་འཛེམ་ལེ་འདྲ་སྒྲིག་གཞི་སྒྲིག་ལམ་འཛེམ་ལེ་འདྲ་ད་ཤ་རེ་དཀའ་མོ་མ་ཅན་མ་རེད། གང་ལྟར་ཀྱང་གཙོ་ཆེ་བོ་གི་ཆ་རྐྱེན་ཆེ་ཡག་ཟིག་བ་ཟིག་དེ་ནི་ད་ཚོང་རྒྱག་ཚར་སྒོར་མོ་ཡར་སྤྲོད་འོང་བའི་སྐབས་སུ་ལ་སྒོར་མོ་སྤྲོད་ཀྱི་དེ་ཡིན་ན་མིན་ན་སྐད་འཕྲིན་ནང་དུ་སྤྲོད་དགོས་པ་ལྟ་བུ་དེ་འདྲ་ཟིག་རེད་འདུག་དེ་ནི་དེ་མིན་གྱི་གནས་ཚུལ་དེ་ཚོ་ད་ཁྱོད་རང་ཉིད་མོས་པ་འདྲ་ཡོད་ན་ད་ལྟ་འདི་དེ་གི་ཟེར་བའི་ཚོང་ཁང་དེ་ཚོ་ནང་ལ་སོང་དུ་གནང་གི་རྒྱུས་ལོན་ཟིག་ཟེར་ན་ཧ་གོ་ས་འདུག་དེ་ནས་གོང་རྩ་ལས་ཀྱི་སྒོ་གྲངས་འདྲ་ཡིན་ན་ད་ཆུང་ང་30ནས་ལ་ཆེ་ན་100བར་ལ་ད་དེ་འདྲ་ཟིག་རེད་འདུག་ང་ཚོ་ཡུལ་ཤུལ་སྐད་ཆ་མངའ་ཁོངས་ལ་ཡོད་པའི་ད་ལྟ་མི་སྡེ་གི་ཚོང་ཁང་སོ་སོའི་གི་མིང་བཟང་དེ་ད་ལྟ་པར་རིས་འདི་སྟེང་ལ་བཞག་ཡོད་པ་གི་འདི་ཚོ་རེད་འདུག་དེ་ནས་འདི་ནང་ལ་ཚོང་ཁང་འདྲ་མིན་ཡོད་པ་མ་ཟད་པ་གི་ད་འཚོ་བའི་མཁོ་ཆས་དང་ཡང་ན་ཟས་རིགས་ལ་སོགས་པ་ཡང་ན་སྣུམ་རྒྱག་ས་ལ་སོགས་པ་ད་མང་པོ་ཟིག་ཚུད་འདུག་རི་ཁ་བ་ཅན་གྱི་སྤུན་ཟླ་རྣམ་པ་དང་མཉེན་ཆས་འཕྲུལ་ཆས་འདི་གྱི་གྲོགས་པོ་རྣམ་པ། ང་ནི་དྲིན་ཆེན་སྲིད་སྐྱོང་གླིང་གི་གསར་འགོད་པ་བཀྲ་ཤིས་དཔལ་ལྡན་ཡིན། ཞག་ནས་ལོ་གསར་ལ་ཉེ་བའི་སྐབས་འདི་ང་ཚོ་དྲིན་ཆེན་སྲིད་སྐྱོང་གླིང་གིས་ལོ་གསར་ལ་གྲ་སྒྲིག་བྱེད་བཞིན་པའི་སྒང་ཡིན། སྲོལ་རྒྱུན་བཟང་པོ་རྒྱུན་འཛིན་དང་རིག་གནས་བཟང་པོ་དར་སྤེལ་དུ་གཏོང་གི་ཡོད། དེ་རིང་ནི་བོད་ཚེས་28ཡིན་ལ། ཉིན་འདི་ལ་གྲོགས་པོ་ཆུང་ཆུང་ཚོས་གྲོ་པ་ལའི་དཔྱིད་ཀྱི་ཁ་གཡང་དང་གྲོ་པ་ལའི་རྟེན་འབྲེལ་གྱི་ཐོག་མ་ཡིན་ཞེས་པའི་དཔེ་ལྟར། གྲོགས་པོ་ཆུང་ཆུང་ཚོས་རང་ནུས་ཅི་ལྕོགས་ཀྱིས་གྲོ་ཁྲ་བཅའ་བ་དང་། གྲོགས་པོ་ཆུང་ཆུང་དག་གིས་ཕན་ཚུན་བར་གྱི་བརྩེ་བ་ནི་རྒྱ་མཚོ་ལས་གཏིང་ཟབ་ཞིང་། གྲོགས་པོ་ཚོ་ཕན་ཚུན་བར་གཅིག་གིས་གཅིག་ལ་རོགས་རམ་བྱེད་པ་ཤིན་ཏུ་དགའ་བས། གྲོགས་པོ་ཆུང་ཆུང་འགའ་ཞིག་གིས་གྲོ་པ་ལའི་བཅའ་བ་དང་། འགའ་ཞིག་གིས་གྲོ་སྣུམ་ཚགས་སོགས་འདྲ་མིན་སྣ་ཚོགས་ཀྱི་གྲོ་པ་ལའི་བཅའ་ནས་ནང་ལོགས་ཟ་ཆས་ལ་གྲ་སྒྲིག་བྱེད་བཞིན་ཡོད། ད་དུང་གྲོགས་པོ་ཆུང་ཆུང་ཚོས་ནང་ལོགས་ཟ་ཆས་ལ་དགའ་བོའི་འཛུམ་མདངས་དཀྱུས་མ་ཞིག་དང་ནང་ལོགས་ཟ་ཆས་ཀྱི་སྐྱིད་པོའི་ཉིན་མོ་ཞིག་ལ་རེ་ལྟོས་བྱེད་བཞིན་ཡོད། ནང་ལོགས་ཟ་ཆས་ནི་གྲོགས་པོ་ཆུང་ཆུང་དག་ལ་མཚོན་ན་ཆེས་བདེ་སྐྱིད་ལྡན་པའི་ལོ་གསར་ཡིན། ང་ཆུང་དུས་སྐབས་སུ་འདྲ་ཡིན་ན་ད་དུས་རྒྱུན་དུ་འདྲ་ཡིན་ན་ཟས་སྣ་མང་པོ་ཟིག་ད་ཟ་རྒྱུ་ཡོད་མ་རེད། ང་ཚོ་ཁྱིམ་ནང་གི་ཆ་རྐྱེན་རེད། ག་ས་གང་ནས་བཤད་ན། དེ་ནས་ཉིན་ཞིག་གི་ཡིན་ན་ད་ཟས་སྣ་དགུ་ཐམ་པ་འཛོམས་ཟིག་ཞིག་གི་ཡིན་འདུག་ས་འཛུགས་གི་རེད། དེར་ཁྱིམ་ནས་མི་ཞེད་སྣང་བྱ་ཆུང་དུས་རྫོགས་གི་རེད། ད་ཟ་རྒྱུ་མེད་ཤེས་ཅན་གཅིག་གི་ད་དེ་ཅི་མིན་འདི་མིན་གི་རྫོགས་གི་རེད། ཟ་རྒྱུ་ཞིམ་པོ་ཟིག་ད་སྣང་བྱ། དེ་ནས་ད་ལྟ་ཆེ་ཚར་ཡིན་ན་ཡང་དེ། ཙིག་དགའ་ཧབ་ཀི་ཡོང་ཚོར་ཙིག་སི་ཏྲིན་འདྲ་རྒྱ་ཟིན་ཙིག་དེ་རིགས་ཀྱི་སྤྲོ་ཆ་དེ་ཚོ་གི་ད་ལྟ་ལ་ཡོད་སྣང་ཤ་ཟིན་འདྲ་ཙིག་དེ་ཤོད་ཀྱི་ང་ང་དགའ་ཧབ་དེ་ལ་ཙིག་ཡོད་བག་ཆགས་ཆེན་པོ་ཟིག་བསྡད་ཀྱི་ན། ལུས་ལ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག་ཡ་གྲོགས་པོ་ཆུང་ཆུང་ཚོ། ལོ་གསར་སྐྱིད་པོའི་དུས་སྟོན་འདི་དྲིན་ཕ་མ་འཛོམས་པའི་དགའ་སྟོན་ཡིན། ངའི་བྱིས་པ་སྐྱིད་པོའི་དུས་སྟོན་རེད། རེད། ངོ་མ་རེད། དེ་ནས་ད་ང་ཚོ་གི་བོད་ཀྱི་ལོ་གསར་འདི་ནས་ནི་ལོ་རྒྱུས་ནང་ནས་བཤད་དགོས་ཉིན་མོ། སྤུ་རྒྱལ་གདུང་རབས་དགུ་པ་སྤུ་ལྡེ་གུང་རྒྱལ་གྱི་སྐབས་སུ་དེ་ནས་ལྷོ་ཁ་ཡུལ་ལྷ་ཤམ་པོ་འདབས་ནས་ཁམས་བུ་ལ་མེ་ཏོག་བཞད་པའི་སྐབས་སུ་ལ་དེ་ནས་མི་རྣམས་ཀྱིས་ད་དཔྱིད་ཀ་ཐོན་ཐལ་དྲན་དེ་ལ་དགའ་དགའ་སྤྲོ་སྤྲོ་བའི་འདི་དུས་ཆེན་རོལ་ཧོ་རེད། དེ་ནས་དེ་མུ་མཐུད་དུ་ལ་དེ་ནས་ཁྱབ་སྤེལ་དང་ཁྱབ་བརྡལ་སོང་དེ་ནས་ད་ལྟ་ང་ཚོ་གི་ལོ་གཅིག་ནང་ནས་གཏན་འཁེལ་བྱས་ཡོད་པའི་གི་ད་ལོ་གསར་གི་སྲོལ་འདི་ཆགས་པ་རེད། དེ་དུས་ས་ལ་དེ་ནས་བུ་ཕྲུག་ཆུང་ཆུང་ཁྱེད་རང་གི་ད་ལོ་གསར་སྐོར་གྱི་ཤེས་བྱ་ག་འདྲ་ཤེས། ཨ་ཕས་ང་ལ་གོས་སོ་མ་ཉོ་རེད། དེ་ནས་ཨ་མས་ང་ལ་ཟས་ཞིམ་པོ་ལས། གཉེན་ཉེ་འབྲེལ་ཆ་འཛོམས་ཡོང་བ་ལ་སོགས་པ། ཨོ་རེད་རེད་རེད། ཡ་ཡ་ལོ་རྒྱ། དེ་ནས་གྲོགས་པོ་ཆུང་ཆུང་ཚོ་ཁྱེད་ཚོ་གི་ད་དེ་ལས་མང་བ་ཤེས་བྱ་ཤེས་དྲན་འདྲ། ཤེས་ཡ། ཨོ་ཡ། དེ་ནས་དེ་རིང་གི་ད་ང་ཚོ་འདི་ན་དམངས་སྲོལ་གྱི་ཞིབ་འཇུག་བྱེད་མཁན་དགེ་རྒན་ཆེན་མོ་ད་ཟུར་མ་ཉི་མ་ཚེ་རིང་ལགས་ཀྱིས་ང་ཚོ་ལ་ལོ་གསར་སྐོར་གྱི་ཤེས་བྱ་མང་པོ་ཞིག་ངོ་སྤྲོད་དང་སློབ་ཁྲིད་གནང་རྒྱུ་རེད། དེ་ནས་ཁྱེད་ཚོ་གི་ཡག་པོ་མ་ཉོན་ཤོག་ཨ། གྲོགས་པོ་ཆུང་ཆུང་རྣམ་པ། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་དོ་རིང་ང་ཚོ་ལོ་གསར་ཞིག་བཟོ་སར་ཐོན་ཏེ། ལོ་གསར་བཟོ་དུས་མ་རྩ་ཆེ་དོ་ལེ་ཟེར་ན། ལོ་གསར་པ་ཚེས་ལི་དེ་ལ་དགའ་སྟོན་དུས་ཆེན་ཚེས་དུས་ལོ་གསར་བཟོ་ལེ། གོ་ཨ་ཡེ་ཨ་མྱེས་འོ་ན་འདྲ། ཕ་མ་འོ་ན་འདྲ། བུ་རྒྱུད་འོ་ན་འདྲ། ཚ་བོ་ཚ་མོ་སུ་འོ་ན། དུད་ཚང་དེ་ལ་འོ་ཟིག་གི་མི་སུ་འོ་ན་འོ་ཚེ་ཁྱེད་ད་ཡ་མགོ་འཛང་རེད་འདུག་བ། དེ་གི་ཉི་མ་དེ་ལ་མཉམ་དུ་འཛོམས་མ་ད་དགའ་དགའ་སྤྲོ་སྤྲོ་ཚེ་སུ་འོ་ལེ་རེད། དེ་ནས་དེ་དགའ་དགའ་སྤྲོ་སྤྲོ་ཚེ་ལི་གི་གྲ་སྒྲིག་མཛད་ལེ་འདྲ་དེ་ལོ་རྙིང་པ་ནང་གི་27 28 29 30ཟེར་ཧང་འདྲ་དུས་ཚེ་སྤྲོ་ལ་དེ་གཏོང་ལུགས་ལ་ཁྱད་པར་ཧྲ་ཚེ་འོ་འོ་རེད་དེ། གཙོ་ཆེ་དོ་རིང་ང་ཚོ་འདུག་ནོ་སྐྱེ་གི་འདུག་འདི་ལྟ་བུར་ཆང་ཚ་ཡི་འབྲི་ཆུ་ཆུ་རྒྱུད་ནི་ང་རྒྱུད་མཛད་ལེ་འདྲ་འོ་རེད། ཁྱེད་ཚོ་རེད་ཟེར་ན། བརྒྱད་ཚ་ཚ། དགུ་འབའ་འབའ་རྫོང་རྩ་བཤད་རྒྱུ་རེད། བརྒྱད་ཚ་ཚ་རྫོང་དེ་ཁྱེད་ཚོ་འདུག་ལེ་ཟེར་ན། ད་ཤ་གཙོ་ཆེ་བའི་ལས་ཀྱི་གྲ་སྒྲིག་རུ་པ་རུ་དུ་སོགས་ཤ་རུ་དུ་སོགས་འོ་རེད། དེ་ཚོ་མཐའ་དེ་ནས་རུས་རྒྱ་བསྐུལ་རྒྱུ། ད་ང་ཚོ་ཇ་བསྐུལ་རྒྱུ་རུས་རྒྱ་དེ་འོ་ཡག་གི་རེད་རེད་དེ། བཅུད་ཅན་གྱི་ཇ་མཛད་ལེ་འདྲ་རེད། དེ་གི་རུས་པ་མཛད་ལེ་འདྲ་རྡོ་གི་སྟེང་ནས་བཏང་ནས་ཚ་ཚ་ཚ་དུ་གདོང་རྒྱུ་ཟིག་དེ་ལ་ལ་འདྲ་ས་ནས་ན་ད་སྔོན་ཆད་གྲོ་བཅུད་གསར་དུ་བཙལ་འོ་ལེ་རེད། དེ་ཉིན་ཡོང་པོ་28ཉིན་པོ་གསར་འདུག་གྲོ་བཅུད་གསར་འདུག་ཨང་མ་ཀི་གི་ནང་ནས་ཁྱེད་ཚོ་གི་རུ་གྲོ་འཕེན་ཡིན་དུས་ཚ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 ་རྫོང་རེད་པས། ད་དེ་ཚོ་ཚེ་ནས་དེ་ལ་ཁྱེད་ཚོ་ཟེར་ན་བརྒྱད་ཚ་ཚ་ཟེར། དགུ་འབའ་འབའ་རྫོང་འདི་ད་དེ་ནང་མོ་29ཉིན་པོ་དགུ་ཧབ་རྫོང་རྩ་བསྐུལ་རྒྱུ་ལེ། 20ཉིན་པོ་དགུ་ཧབ་རྫོང་རྩ་བསྐུལ་རྒྱུ་ཚེ་དེ་དགུ་ཧབ་དེ་བསྐུལ་ཁུལ་ཡོང་དུས་ད་ཁྱེད་ནང་ཕོ་ཕོ་རྫོང་ཡར་ཁུལ་རེད་ལེ། དེ་ཟས་མང་པོ་ཆགས་ལ་སྡུག་པོ་ཆེན་པོ་ནང་ན་ཡར་བསྐུལ་ཡོང་དུས་དེ་རྒྱུ་དགུ་འབའ་འབའ་རྫོང་དེ་འདྲ་རེད། སྐད་ཆ་བཤད་སྲོལ་འོ་རེད། ད་ཨ་ཚུ་ཀ་ཀོ་འདྲི་ཆུ་རྒྱུ་ངན་ན། དེ་སྟབས་དེ་ཡིན་འདྲ་ཧ་མ་ན་གྲ་སྒྲིག་བྱེད་རྒྱུ་26བདུན་ནས་འགོ་བརྩམས་ནས་གཙང་སྦྲ་རྩེ་སྤྲོད་འོ་རེད། གཙོ་ཆེ་ཡ་མང་ཆེ་ས་དེ་གི་ནང་ཚེ་རེད་ཟེར་ན་29ཉིན་པོ་སྔ་དྲོ་དེ་ལ་སྔ་ཚེ་སྔ་ཚེ་ཡར་སྔ་ལོང་བའི་ཐོག་ནས་ད་ལོ་ཙིག་གི་སྨན་བུད་བསྡད་པའི་གི་དུ་དྲག་ཡར་ནམ་མཁའ་ལ་ཆགས་བསྡད་འོ་རེད་ལེ། ཁྱེད་ཚོ་གི་རེད་གི་དྲ་རུ་གི་ངོས་དེ་ཚོ་ཆགས་བསྡད་དེ་ཚོ་ཐམས་ཅད་གཙང་མ་ཅིག་འཛོམས། ཐག་པ་ནང་དུ་ཕྱིན་ནས་སེ། ཁྱེད་ཚོ་གི་རེད་དེ་དུ་དྲག་འོ་ཟིག་ཐམས་ཅད་ཚུར་འཛོམས། དུས་རེ་ཚེ་ཡིན་དང་ད་ཁྱིམ་ནང་ནས་ཉལ་བ་འོ་ཚེ་ཁྱེད་ཚུར་རུ་རོགས་ཡིན་དང་སྔ་དྲོ་གི་རིང་ཐུང་དེ་ཚུར་ཐོན་དང་སྣོད་ནང་ན་བཞུགས། དེ་ནས་དུས་སུ་སི་དྲོ་རེད་དེ་དྲི་མ་ཚུར་གོག་ལི་གི་དུས་ཚོད་ལ། ཉི་མ་ད་ཕེ་བ་དྲི་མ་དྲི་ཆེན་གོ་རྒྱུ་རེད་ལེ། དེ་གི་དུས་ཚོད་དེ་ལ་སྟོན་འདུག་ག་ད་ཁྱེད་ཟེར་ན་སྔ་དྲོ་འཛོམས་ཡ་ཟིག་གི་ད་ཁྱིམ་ནང་གཙང་སྦྲ་བས་ཡ་ཟིག་གི་དེ་ན་ཉོ་བཟའ་ལེ་འདྲ་དགུ་དུས་ཚོད་ལེ་རེད། དགུ་29ཉིན་པོ་ཚུར་རུ་རོགས་བས་ཡ་ཟིག་གི་དུ་བ་དེ་རུ་ཁྱིམ་པའི་རྫས་འདི་ཚུར་རུ་རོགས་བས་ཡ་ཟིག་དེ་རེད། དགུ་དུས་དེ་ཁུ་འགྲོ་ཨ། དེ་གི་ཁང་པ་དེ་མི་རིག་ས་ཕ་ཁོག་ལ་འགྲོ་འདུག་ག་ད་དུམ་བུ་དགུ་ཐམ་པ་རུ་བས་ནི་དེ་སློབ་ཕྲུག་ཡོད་ལེ། སློབ་ཚར་དུས། ཚུར་འོང་དུས་དེ་འོ་ཀྱི་མ་ཨ་ན་ཕ་རི་སོང་ཡ་ཟེར་བ་ཚུར་འོང་དུས། སི་ཐའི་ཨོ་ཙམ་མི་ཡི་ད་བསྔོ་བ་སྨོན་ལམ་འདྲ་རྒྱག་དུས་རི་ཅན་དང་ཚུར་ཁྱིམ་མི་ཐད་ཀར་འཛུལ་འགྲོ་སྤྲོད་བ་ལེ་དེ། དེ་ཆི་རེད་ཟེར་ན་ལོ་གཅིག་གི་ད་ཀ་པ་ཆི་འོ་ལེ། ཨ་འདྲ་བཙོག་པ་འོ་ཚེ་ཆེ་ད་དེ་རུ་རོབ་རྩ་གི་ཡིན་དང་ནི་ད་གཙང་མ་བས་ནི་ད་ལོ་གསར་པ་ནང་ནི་དེ་ལྟ་བུ་རུ་འགྱོ་མི་ཡོང་ཤོག་ཟེར། སྡུག་ཚིག་བརྒྱབ་ནས་བཙོག་པ་ད་ཚིག་དེ་ཕར་འཕངས་ནི་ལོ་གསར་པ་ནང་ད་ངོ་མ་ཁོ་བདེ་སྐྱིད་རྫོགས་དགོས་ཤིང་དགའ་སྤྲོ་རྫོགས་དགོས་ཤིང་ཨ་ན་འགྲོ། ལུས་ལ་ན་ཚ་མེད་སེམས་ལ་སྡུག་བསྔལ་མེད་ད་སྐྱིད་པོ་དགའ་པོ་འོང་ང་ཤོག་ཟེར་ལི་ཀི། ང་གི་སྨོན་ལམ་དེ་ཚོ་སེམས་ནས་དེ་དྲན། ཁ་གི་དེ་ཚོ་འདོན་ནང་ད་ད་ལྟ་སྨོན་ལམ་རྒྱག་པའི་ནང་ད་ཚང་དགོས་དྲི་བ་ལ། དེ་ནས་29ཉིན་པོ་ད་ང་ད་སྔ་དགུ་དུས་ལོ་དེ་ཚོ་འཛོམས་དེ་ཚོ་གཙང་མ་བྱེད་འདུག་གི་ཞོར་ལ་དགུ་སྐྲ་རྫོགས་ནས། ལ་ལ་གི་ས་ཆ་ནི་ཨ་ཡེ་ཐམས་ཅད་འདྲ་ན་གཙོ་ཆེ་སྐྲ་བཀྲུ་རྒྱུ་ཟེར་ཧ་འདྲ། ཨ་བོ་ཐམས་ཅད་འདྲ་ན་དགུ་སྐྲ་རྫོགས་ནས་སྐྲ་ཧྲོག་འདུག་བཀྲུས་ཏེ་ལ་ལ་གི་26ཉིན་པ་དེ་ལ་སྐྲ་ཧྲོག་རྒྱུ་བཀྲུས་ཏེ་དེ་སྐྲ་སྐད་རེད་གྲུབ་གྲུབ་ཐམས་ཅད་སྐྲ་ལ་བཟུང་རྫོགས་ནས་ད་26ཉིན་པ་དེ་ལ། སྐྲ་བཀྲུ་དགོས་ཟེར་ཟེར་ཧ་འདྲ་ཁྱེད་རང་འོང་ནས་29ཉིན་པོ་དེ་ལ་གྲ་སྒྲིག་བྱེད་འགྲོ་ལ། དེ་29ཉིན་པོ་ལས་ཀ་རེད། དེ་ནས་29ཚར་དུས་ཚེས་པ་30། ཚེས་པ་30ད་ལོ་རྙིང་པ་གི་ནང་ནས་རེད་ད་ལ་དེ་ཚེས་པ་30ཉིན་པོ་ཆི་ཟེར་ཡིན་ན་ཟེར་ན། ད་ཁྱོད་གོས་གསར་པ་ཟེར་ཧ་འདྲ་ཁྱེད་རང་འོ་ཟེར་ཟེར་ཧ་འདྲ་རུ་དེ་ཚོ་ཐམས་ཅད་གན་ཆིག་གི་གྲ་སྒྲིག་བས། སྣོད་འོ་ཚེ་ཆེ་ད་དེ་ཟ་མ་བླུགས་ས་ཀྱི་སྣོད་འོ་ཚེ་ཆེ་ད་དེ་ཡར་གང་བཅུག་དེ་ནས་ནང་དགོང་ཉིན་པོ་ད་ང་29ཉིན་པོ་བརྩེགས་མཛད་དེ་ལ་དགུ་ཧོབ་མཛད་དེ་ལས་ནས་དགུ་ཧོབ་བཟོ་ཆི་རེད་ཟེར་ན་ད་ཟས་རིགས་མང་པོ་མཉམ་གཅིག་ཏུ་རུ་རུ་བའི་ཚུལ་བཏུས་ནས་ནི་ལ་ལ་ཟས་སྣ་དགུ་ཨ་ན་མི་ན་འུ་དགུ་རེད་བཟོ་ཁྲི་འོ་རེད། ལ་ལ་གི་བདུན་བརྒྱད་རེད་སོང་ན་ཆེ་ཅན་མ་ད་མང་པོ་གི་དགུ་བཟོ་རྒྱུ་དེ་མ་ཚད་གྲངས་ཀ་དགུ་རེད་དེ་མང་པོ་གི་དོན་ཡོང་རེད་རེད། ཟས་རིགས་མང་པོ་མཉམ་དུ་ཚུར་རུ་རུ་བའི་སྐུ་དུས་ཚད་ཡིན་པས། དེ་ཡང་སྣོད་ཡར་གང་འདུག་ལ་མིན་སྐུ་ཡོང་དུས་ད་མྱི་ཟླ་ཚེས་གི་ཐོན་ཚར་དུས་ད་ཟླ་ཚེས་ཐོན་མ་རབས་ལས་ལྷག་བསྡད་ཟིག་འོ་རེད་ལེ། དེ་ནང་དགོང་ཉིན་པོ་ནང་སྔ་སྔ་ཚེས་དེ་ལ་ཁྱི་ཐམས་ཅད་ལ་ད་སྦྱིན་པ་ཟེར་ཧ་འདྲ་གི་ཚུལ་དུ་ད་སོང་འདྲ་བས་ང་ཡི་སྒོ་ཁྱི་ལ་ད་ལུད། དེ་ཚེ་ཁྱི་ཤང་འདྲ་དེ་ཚོ་འོག་ལ་རྫ་སྲོལ་ལ་སྒོ་ཧོབ་དེ་ཚོ་ལུད་སྤྲུལ་འོག་ལ་དེ་སྦྱིན་པ་མཛད་ལེན་འདི་གཏོང་དགེ་བ་མཛད་ལེན་འདི་སྒྲུབ་ནི་ནང་དགོང་ཉིན་པ། དེ་ནས་ཚེས་པ་1ཉིན་པ་ལ་ཐོན་ཏེ་ནང་སྔ་སྔ་ཚེ་ད་ཡར་ལོངས་དང་ནང་ཚེ་ཁྱི་ད་ཡར་ལོངས། ད་ནས་ན་ནི་ཡར་ངོ་མ་མགོ་བཙུགས་བཙུགས་མེད་བེ་རེ་མེད་སོང་ན་མ་ཚོ་ནང་སྔ་སྔ་ཚེ་ཨ་ཡེ་ཨ་མྱེས་ཡ་ད་མགོ་ལ་བཞུགས་ཟིན་ཕ་མ་བུ་རྒྱུད་ཨ་ཉོ་འོ་ཚེ་ཁྱི་ད་ནང་སྔ་སྔ་ཚེ་ལོངས་དགོས་བྱུང་། ལྷ་རུ་མ་རྒན་སྔ་ཚེ་ལོངས་དང་ནི་དཀར་ཆུ་ལེན་རྫོགས་ནི། སེང་གེ་དཀར་མོའི་ཁ་ཆུ་རེ་རྫོགས་ནི་ད་དེ། ཁྱེད་ཚོ་གི་ཡུལ་ལུང་དུ་ན་འོ་དེ་དེ་སུ་སྔ་རྫས་ལེན་དུ་བཏགས་ནོ་ནི་ཆ་སྐྱ་རིང་གི་སྐྱ་མདའ་ཚུ་ཀྱག་ནི་མ་ནི། ད་དང་ཡ་ལོང་ཆེ་བའི་འདི་ལས་མ་ནི། ཆུ་གི་ཆུ་བཟང་རྫོགས་སྤྲོ་བ་ལ་ཆུ་ལེན་ས་གི་བཟང་། དེ་ཚོ་ཐམས་ཅད་ཁ་འགྲོ་ནི་ད། ཡ་ལྷ་ལ་ཡ་མཆོད་པ་རྫས་ལེན་དུ་ཆུ་མཆོད་པ་ཡ་ཚེ་དེ་ནི་ཚུ་བཟང་ནང་ན་ཁ་འདོན་ནི་ཚུ་མ་གང་དགོས་ལ་དེ་ནི་ཕ་རྒན་རྫས་ལེན་དུ་ནང་སྔ་ཚེ་ལོངས་དང་ནི་མཆོད་པ་དེ་ཚོ་ཡ་བཤམས། འོ་ལེ། དེ་ནས་ད་ཨ་ཡེ་ཨ་མྱེས་འདྲ་ཧ་བས་ན་དེ་ཚོ་ཐམས་ཅད་ཀྱི་ད་བསྔོ་བ་སྨོན་ལམ་ཚིག་འདོན་པ་འདྲ་ཁྱེད་རང་འདོན། ཚུ་ཐག་པ་གི་རྩ་ལའང་གོ་ཧོ་ལའང་འདོན། དེ་ཚོ་བསྔོ་བ་སྨོན་ལམ་ཁྱེད་རང་འདོན་རྒྱུ་ཟིག་འདོན། ད་དེ་ཉིན་མོ་དགའ་དགའ་སྤྲོ་སྤྲོ་སྤྲང་མོ་ཚིག་གི་རུ་ཡར་མགོ་བཀྱག་ནས་ཡར་བཟུང་ནས་ད་སེམས་སྤྲོ་སྤྲོ་བས་འདོན། སེམས་ནང་ཟས་ལོང་གི་ནི་ལོང་མེད་ཧ་ཚིག་འོ་ལུས་པོ་གི་ཐོག་ལ་ན་ཚ་ཁྱེད་ར་འོ་ལེ་ཟེར་ཤ་ན་ཚ་ཨོ་ཙམ་མེད་ན་སྤྲོ་རེ་ཡོང་ནོ་སྐྱིད་པོ་ཅུང་ཉུང་གཏོང་དེ་ལས་དེ་གི་རྣམ་གྱི་སྤྲང་མོ་བསྟན་དང་ད་ཟས་ལོང་རེ་མི་ཚིག་ཁྱེད་ཚོ་གི་ཨ་ཉུང་ཐམས་ཅད་ཟས་མི་བཙོང་། ཁྱོད་ཚོ་སྙིང་སེམས་ཐམས་ཅད་ཆེ་ཆུང་བར་ལ་ནག་གི་རེ་མི་ཚིག་ད་སྤྲོ་སྤྲོ་དགའ་དགའ་ཅུང་ཅུང་ཚིག་ཨ་ཕ་ཨ་མ་ལ་ལག་སོ་ཅུང་ཅུང་ཡར་རྫོ་ཡར་ཆེ་ཅག་ཚིག་ཁྱི་ཡ་ཐམས་ཅད་ཀྱི་ཨ་ཉུང་ཐམས་ཅད་སེ་ཅི་ཅི་ཚིག་ལེ། ད་དེ་རིང་བའི་ནང་ནས་སྐྱིད་པོ་གཏོང་ད་དུས་ཚིག་དགོས་ལ། དེ་རིང་ཚིག་ཡིན་དུས་ད་ལྟ་སེང་གེ་དཀར་མོ་ཁྱེད་ཚོ་ཁ་ཆུ་རྫས་ལེན་འདྲ་སྔ་ཚེ་དུ་འོང་ཚོད་དཀར་ཆུ་རྩེ་ལོང་ཡོད་དེ་མ་རྒན་གི་དེ་ཁྱིམ་ནང་ལ་ཚུར་ཁ་ཚ་དུས་ད་ཁྱེད་ཚོ་ཡོད་ཁ་ལག་སྤྲོད་རྒྱུ་ད་སོགས་ཐམས་ཅད་དེ་ཆུ་དེ་གི་ཕ་ཚིག་དེ་ནས་ཕ་རྒན་དེ་རུ་པ་ཆེ་ཡ་རུ་དེ་ཚོ་གི་ད་ལྟ་ཁྱེད་ཚོ་གི་རུ་སྒོ་ཧ་ལ་རྒྱང་འགྲོ་ནས་སོང་རུ་དེ་ཚོ་ཡང་མཆོད། དེ་ནས་ད་སོང་མཆོད་ཚར་ལ་དཀར་ཆུ་ལེན་ཚར་ལ་ཁ་ངོ་སྤྲོད་ཚར་ལ་དེ་ཚོ་བྱས་ཚར་དུས་ད་ཁྱེད་ཚོའི་སྒོ་ལ་བཟོ་དེ་ཇ་དེ་ཚོ་བསྐུལ་ཡོད་རེད། མ་རྒན་གི་ཇ་དེ་ཚོ་ཡར་བསྐུལ་དེ་ཚོ་བྱས་ཡར་ཐམས་ཅད་ད་གྲི་མགོ་ནས་རུ་དྲག་དེ་འདང་གི་མཐོ་ས་ནས་སེ་ལོག་སོ་རྒན་ཨ་ཡེ་ཨ་མྱེས་ནས་དེ་ནས་ཕ་མ་ནས་དེ་ནས་ད་ང་ཚོ་བུ་རྒྱུད་ནང་ནས་ཁྱི་ཡ་ཡིན་དུ་རེ་རེ་ཁ་ལ་འདང་གི་ཁྱི་ཡ་ཐམས་ཅད་ལ་ཡ་ཁྱེད་ཅག་ཚེ། ཕ་རྒན་གི་དེ་ཚོ་ནང་མ་ཁ་ལ་མ་རྒྱ་ཡ་སེ་མ་ནང་ལོག་ཡ་ཁང་རེ་དེ་ལ་དེ་ནས་ད་ང་གི་སེ་མ་རྫས་ལེན་འདྲ་ཁ་ལ་སེ་མ་ཟ། འོ་ལ་མགོ་ལ་སེ་མ་ཧྲ་ཚེ་སོག་ཚེ་བས་ནང་ད་ཁྱེད་ཚོ་གི་བཀྲ་ཤིས་སྨོན་ལམ་རྒྱག་ང་གི་ཁྱེད་ཚོ་གི་ཁ་ཡོང་འབོད་དེ་རེད་ཚེ། དེ་ནས་ད་དེ་སེ་མ་དེ་ཁ་ལ་ཧྲ་ཚེ་ཟ་ཚ་མགོ་ལ་ཧྲ་ཚེ་བཀུ་ཚ་དེ་ད་སྔོན་སོ་ལ་ད་སྡེ་ཁ་བསྒྲལ་ཡར་བཤམས་ཡ་ཟི་ཡོད་རེད་དེ་ད་སོ་ད་དེམ་རྒྱ་བཏང་ཚེ་ད་ང་རང་རང་གི་ཁྱི་ཟ་བསམ་ན་ཟ། ཚེས་པ་1ཉིན་པོ་དེ་ལ་མགྲིན་པ་མ་ཚ་མི་འགྲོ། ཉི་མ་གཅིག་དེ་ན་དགའ་དགའ་སྤྲོ་སྤྲོ་བྱེད་དགོས་ལ། དེ་ཚེས་པ་2་3་གཉིས་པ་ད་མགྲིན་པ་རུ་དུ་སོང་འགྲོ་ཨ་ཡེ་སྐྱེ་གི་འདུག་ད་རྩེད་མོ་རྩེ་ཤེས་འོ་ད། ད་ཐེ་རྩེ་རྒྱུ་རེད། ཁྱིམ་ནང་བསྡད་ན་ཐེ་དེ་ཚོ་རྩེ། དེ་ནས་ཤོག་མི་མང་ཡོད་རྒྱུ་སེ་ཧ་འདྲ་རོ། སྲོལ་རྒྱུན་གྱི་ཁྱེད་རང་རྩེད་མོ་རྩེ་རྒྱུ་ཨ་ན་ཡོད་རྩེ། དེ་ད་ལོ་ན་ནིང་འདྲ་ཧ་བ་ན་གླུ་ལེན་གཞས་འཆམ་ཆེ་ཚ་ཚ་བས་རྒྱུ་ན་ཆོག་ས་ད་རེད། ད་སྤྱི་བཏང་ན་ཚོ་ཡི་ད་དེ་ཉིན་མོ་ཁ་པར་ནང་ནས་ཁ་པར་རྩེ་མི་འདུག་ཁ་པར་དུས་རྒྱུན་པ་རྩེ་འདུག་ཁོ་རེད་པས། དེ་ཁ་པར་དེ་ཚོ་ཕར་ཡོང་ན་སྲོལ་རྒྱུན་གི་དེ་ག་རིག་གནས་ཟེར་ནས་རྩེད་མོ་འདྲ་མི་འདྲ་ཐམས་ཅད་རྩེ། ཚེས་པ་3་གཉིས་པ་དེ་ལ་ཡུལ་རང་རང་ལ་འོ་ལི་གི་རྒྱབ་རི་དེ་བསྟོད་སྤྲོད་འོ་ལེ། ཚེས་པ་3་གཉིས་པ་ཟེར་ལེ་ནས། རྒྱབ་རི་བསྟོད་འགྲོ། རྒྱབ་རི་བསྟོད་འགྲོ་འོང་དུས། བུ་དེ་རུ་ཕ་རུ་དུ་སེ་ཧ་འདྲ་རུ་དུ་སོ་ཐམས་ཅད་རྟ་ཁྱི་དུ་སོ་ནས་བསྟོད་འགྲོ། དེ་ནས་རི་ལ་འགྲོ་འོང་དུས་ནས་རླུང་རྟ་སྤུ་རྒྱུ་སེ་ཧ་འདྲ་རུ། དེ་ནས་ཁྱོད་ར་འདྲ་རྒྱུ་འདྲ་དུ་སོ་ཚེས་དུ་སི་ཐན་ཚ་དུས་ད་རྟ་ཁྱི་དུ་རེད། ད་དེ་ཉིན་མོ་དེ་ན་རྟ་འདྲ་ཧྲ་ཙི་རྒྱག་འོང་། ད་ལྟ་ང་ཤེས་འདུག་དེ། ཁྱིམ་ཚང་རིགས་ཀྱི་ནང་ནས་ལོ་གསར་ལུགས་གསར་གཏོང་མཛད་ནས་འདྲ་གཙོ་ཆེ་དུས་རེད་དོ་རེད། ཨ་ཡ་རྒན་ལགས་ཐུགས་རྗེ་ཆེ། ཡ་གྲོགས་པོ་ཆུང་ཆུང་ཚོ་ད་ཁྱེད་ཚོ་གི་ཤེས་ཐི། ཤེས་ཐི། གྲོགས་པོ་ཆུང་ཆུང་ཚོ་ད་ཁྱེད་ཚོ་གི་དེ་ང་ཚོ་ལོ་གསར་སྐོར་གྱི་ཤེས་བྱ་དེ་ཚོ་བརྗེད་མ་འགྲོ་ཨ། དེ་མ་ཚད་ལས་ཀྱི་དེ་ནས་སང་ཉིན་ཁྱེད་ཚོ་གི་སློབ་གྲྭ་ནང་མཐོང་ཚར་དུས་ཁྱེད་ཚོ་གི་གྲོགས་པོ་ཡིན་ན་འདྲ། ཁྱེད་ཚོ་ཕ་ཁ་ཚི་ཁ་ད་ཚང་མ་ལ་དེ་སྐོར་ནས་ཡང་མང་མ་བཤད་ཤོག་རོགས་གྱིས་ཨ་ཁོ་སྐད་ལ་ཡང་། ཨོ་ཡ། གནམ་ལོ་གསར་པ་ཤིང་མོ་སྦྲུལ་གྱི་ལོ་ལ། མེས་རྒྱལ་མངའ་ཐང་རྒྱས་པའི་བཀྲ་ཤིས་ཤོག་ཕ་ལ་བདེ་སྐྱིད་ཡོང་བའི་བཀྲ་ཤིས་ཤོག་ཆུ་བོ་གསེར་ལྡན་འབྲི་ཆུར་ལྷང་ལྷང་བཞུར། རྨ་ཆུ་སྔོན་མོ་བླ་ཆུ་ཟེ་མ་ཚོ། སྐྱེ་འགྲོ་གསོས་སུ་འབབ་པའི་རྫ་ཆུ་དེ། གཙང་གསུམ་ཆུ་བོ་བཞི་བོ་གནས་མཆོག་ནས། བོད་སྐད་ཡིག་འཕྲིན་ལམ་ཚང་གིས་ཁ་གཡང་འབུལ། བསོད་ནམས་བཟང་བའི་བར་ཆད་ཀུན། འདས་པའི་ལོ་དང་མཉམ་དུ་ཟད། ཕུན་སུམ་ཚོགས་པའི་དཔལ་ཡོན་ཀུན། གསར་པའི་ལོ་དང་མཉམ་དུ་ཤར། མགོ་ནག་བོད་པར་དབང་བའི་ལོ་གཡང་སྟེ། གནམ་ལོ་གསར་པའི་དགའ་སྟོན་དེ་རིང་ཤར། བཀྲ་ཤིས་ཤིང་མོ་སྦྲུལ་གྱི་ལོ་གསར་ལ། བཀྲ་ཤིས་གྲོ་སོ་སྲན་མ་ལན་གསུམ་མཆོད། བཀྲ་ཤིས་དགོན་པ་བོད་ཀྱི་ལོ་གསར་ལ། བཀྲ་ཤིས་ལྷ་ཤིང་ཤོག་བུ་གསུང་སྤྲིན་མཆོད། ལོ་གསར་པ་ཉི་མ་རང་ཤར་རེད། ནང་ཕུ་ནུ་བསམ་དོན་འགྲུབ་པ་ཤོག་ལྷོ་འཛམ་གླིང་ཞི་བདེ་ཡོང་བ་ཤོག་ཚེ་བསོད་ནམས་དབང་ཐང་དར་བ་ཤོག་ནད་མུ་གེའི་འཁྲུག་རྩོད་ཞི་བར་ཤོག་བོད་རྒྱལ་ཁབ་བདེ་ཞིང་སྐྱིད་པར་ཤོག་ཕྱི་འཚོ་བའི་དབྱར་མཚོ་རྒྱས་པར་ཤོག་ཁ་བ་རི་བའི་ལོ་གསར་བཟང་། ལོ་གསར་བཟང་། ལོ་གསར་བཟང་། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡ་ད་དེ་རིང་བཀྲ་ཤིས་པའི་གནམ་ལོ་གསར་པ་ཤིང་མོ་སྦྲུལ་གྱི་ལོ་ལ། ཨ་སྔོན་གནམ་གྱི་ཆོས་དབྱིངས་དེ་སྦྲང་ཆར་བཞིན་དུ་འབབ་པར་ཤོག་བར་མ་སྙིང་གི་རྒྱུ་དབྱིངས་དེ་རི་རྒྱལ་བཞིན་དུ་བརྟན་པར་ཤོག་འོག་སོག་ལྟག་གི་ལོངས་སྤྱོད་དེ་རྒྱ་མཚོ་བཞིན་དུ་འཁྱིལ་བར་ཤོག་བོད་གི་གནམ་ནི་རྟེན་འབྲེལ་གྱི་བདག་པོ། ས་དོག་མོ་ནི་གཏོར་ཁ་གི་བདག་པོ་ཡིན་པས། དཔེ་དེ་ལ་ནང་བཞིན་དུ། གཏམ་ཅི་ཞིག་དགོས་ལ་ཀུ་རེ་དགོས། ཀུ་རེ་མེད་ན་གཉེན་ཚན། ཟས་ཆི་ཟིག་དགོས་ལ་མཆོད་པ་དགོས། མཆོད་པ་མེད་ན་གཉེན་ཚན། གཏམ་ཅི་ཞིག་དགོས་ལ་རྩེད་མོ་དགོས། རྩེད་མོ་མེད་ན་གཉེན་ཚན་ཞེས་པའི་དཔེ་ལྟར་རེད་དུས། ད་ཁྲ་ཆུང་མེད་པའི་སྟེང་ལ་རྒྱ་མཚོ་བཞིན་དུ་ཤར་གྱི་ཡོད་མེད། ད་ལོ་རྣ་བའི་ཉོན་ནི་རྒྱ་ནག་བཞིན་དུ་བརྡབ་ཀྱི་ཡོད་མེད། ཚལ་གྱི་ཨང་ཀ་རྒྱ་ཆེ་སང་ཏང་གི་ལོ་མ་སྡོང་མོ་སང་ཡིན་ཡིན་ན། ད་དབྱར་ཁ་མར་ཟིག་སྒྲོག་འདྲ། དགུན་ཁའི་བ་མོ་སྒྲ་འདྲ། སྐྱོ་ནི་ལ་ཧུའི་རྩྭ་འདྲ། ཁོ་ཆུ་ཤ་བའི་ར་འདྲ་སོང་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་སྟོན་བཟང་པ་ཡི་ཁ་གཡང་ཁྲོད་ནས་རྒྱ་སོ་ནོ་ཀུན་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། བོད་རབ་རྒྱན་ཤིང་མོ་སྦྲུལ་ལོའི་ལོ་གསར་གྱི་དུས་བཟང་ཉིན་མོ་འདི་དང་བསྟུན་ནས་བཀྲ་ཤིས་ཀྱི་ཁ་གཡང་ཞིག་འབུལ་རྒྱུ་ཡིན། གཅེས་སེམས་ཁྱེད་ལ་སོགས་པའི་ཕ་ཁུ་དང་ཉི་མའི་བཀའ་དྲིན་ཅན་གྱི་མ་སྲུ་རྣམས། སེམས་ལྡན་འདུན་པ་སྐྱེས་པའི་སྤུན་ཟླ་དང་ཞི་བདེ་ལས་ཀྱི་འདོད་པའི་གྲོགས་པོ་རྣམས། མངའ་རིས་ཐུགས་རྒྱུད་གསོས་པའི་སྟག་ཤར་དང་གྲུ་གསུམ་ལང་ཚོ་རྫོགས་པའི་སྨན་ཆུང་རྣམས། བདེ་མཛོད་རྒྱལ་སྲས་སྣ་བདུན་དབང་ཐང་དང་རྗེ་བདུན་བཀྲ་ཤིས་མཚན་མའི་བསོད་ནམས་ལ། དགུ་བཟང་ཟས་གོས་ལོངས་སྤྱོད་ཕུན་སུམ་ཚོགས། སྤྱི་གཙུག་གཡང་དུ་འཁོར་བའི་དུས་བཟང་ལ། གནམ་ནས་བཀྲ་ཤིས་གཟའ་དང་དྲང་སྲོང་གི་འཚེ་བ་ཀུན་ཀྱང་ཆོས་ཀྱི་ཆར་པ་འབབ། ས་ནས་བཀྲ་ཤིས་ས་བདག་ཀླུ་གཉན་གྱི་གནོད་པ་རང་འཇགས་རྟེན་འབྲེལ་མྱུ་གུ་འཁྲུངས། བར་ནས་བཀྲ་ཤིས་ནད་ཡམས་འཁྲུག་རྩོད་ཀྱི་འཚེ་བ་ཀུན་ཀྱང་ཞི་མཐུན་འབྲས་བཟང་སྨིན། གནམ་ལ་བཀྲ་ཤིས་ཉི་ཟླ་གཉིས། མཐའ་ལ་སྐར་ཚོགས་བཀྲ་བར་ཤོག་བར་ལ་བཀྲ་ཤིས་དཀོན་མཆོག་གསུམ། སོགས་ཀྱི་སངས་རྒྱས་གང་བར་ཤོག་ས་ལ་བཀྲ་ཤིས་དགེ་བཅུ་འཛོམས། བང་མཛོད་འབྲུ་ཡིས་གང་བར་ཤོག་ཆུ་ལ་བཀྲ་ཤིས་མི་ཡིས་གང་། རི་རྒྱུད་ལྷ་དང་བཟང་བར་ཤོག་སྒོ་ལ་བཀྲ་ཤིས་རྐང་བཞི་ཆ། སུ་ལ་གོད་ཁ་མེད་པར་ཤོག་ཅེས་གནམ་ལོ་གསར་པའི་དུས་བཟང་འདི། བླ་མ་སྐུ་ཚེ་བརྟན་པའི་ལོ་གསར་བཟང་། ཕ་མ་ཚེ་ཐག་རིང་བའི་ལོ་གསར་བཟང་། རྒས་པ་ལོ་བརྒྱ་ཐུབ་པའི་ལོ་གསར་བཟང་། གཞོན་པོ་ལང་ཚོ་རྒྱས་པའི་ལོ་གསར་བཟང་། བྱིས་པ་བློ་རིག་གསལ་བའི་ལོ་གསར་བཟང་། ལུས་ལ་ན་ནད་མེད་པའི་ལོ་གསར་བཟང་། སེམས་ལ་སྡུག་བསྔལ་མེད་པའི་ལོ་གསར་བཟང་། ཅི་བསམ་ལྷུན་གྱིས་འགྲུབ་པའི་ལོ་གསར་བཟང་། བཟང་གསུམ་འཛོམས་པའི་རྟེན་འབྲེལ་འདི། སྲིད་གསུམ་ཁྱོན་ལ་ཁྱབ་པར་ཤོག་ཡ་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། དེ་ནས་དབྱར་འཕར་མ་འདྲ་བོ་དུས་ཚོད་འདི་གི་ནང་དུ་ང་ཚོ་མི་མང་ཆེ་ཤོས་ཀྱིས་ས་ཆ་གཞན་དག་ལ་ཡུལ་སྐོར་འགྲོ་རྒྱུ་དང་གླིང་ག་གཏོང་གི་འགྲོ་གི་ད་གནས་ཚུལ་མང་པོ་ཞིག་འདུག་དེ་ཡིན་དུས་དེ་རིང་ཡང་གུས་པ་རང་ཉིད་ཀྱིས་ཁྱེད་ཚོ་སྙན་ལམ་དུ་འགྲིམ་འགྲུལ་བདེ་འཇགས་ཐད་ཀྱི་ཤེས་བྱ་འགའ་ཞིག་ཞུས་ན། ད་དང་པོ་འདྲ་ཡིན་ན་དེ་ནས་ང་ཚོ་ལམ་ལ་མ་ཆས་པའི་སྔོན་དུ་འབྲོག་ཁུལ་དང་རི་ཁུལ་གྱི་ལམ་གྱི་གནས་ཚུལ་དེ་ལ་ཞིབ་དཔྱོད་དང་དེ་ནས་གནམ་གཤིས་སྔོན་བརྡ་དེ་དག་ལ་རྒྱུས་ལོན་བྱེད་དགོས་ས་རེད། དེ་ནས་གཉིས་པ་འདྲ་ཡིན་ན་ད་ང་ཚོ་རླངས་འཁོར་བསྐོར་བའི་དུས་སུ་མགོ་ནས་མཇུག་བར་དུ་བདེ་འཇགས་ཀྱི་ཐག་པ་དེ་བཅིངས་དགོས་ས་རེད། གསུམ་པ་འདྲ་ཡིན་ན་ད་རླངས་འཁོར་བསྐོར་བའི་དུས་སུ་ལམ་ཁ་ནས་དེ་ནས་ནོར་ལུག་དང་འཕྲད་ཡོང་ན་རླངས་འཁོར་གྱི་མྱུར་ཚད་དེ་དལ་དུ་བཏང་སྟེ་ནས་ལམ་གཡར་དགོས་ས་རེད། ལྷག་པར་དུ་ད་ང་ཚོ་ཆང་འཐུང་ནས་རླངས་འཁོར་བསྐོར་བ་དང་དེ་ནས་སེམས་གཡེངས་ནས་རླངས་འཁོར་བསྐོར་བ་སོགས་གཏན་ནས་བྱེད་ཉན་ལེ་མ་རེད། བཞི་བ་འདྲ་ཡིན་ན་ད་ང་ཚོ་རླངས་འཁོར་ནང་དུ་འདུག་པའི་སྐབས་སུ་ཚད་ལྡན་རླངས་འཁོར་དང་ལྡན་རྒྱུ་དེ་ནི་ཤིན་ཏུ་གལ་ཆེན་པོ་རེད། དཔེར་ན་ད་ལག་ཁྱེར་མེད་པའི་རླངས་འཁོར་དང་ཚད་བརྒལ་གྱི་རླངས་འཁོར་ནང་དུ་རྩ་བ་ནས་འདུག་ཉན་ལེ་མ་རེད། རེད། གྲོགས་པོ་རྣམ་པ། མཇུག་མཐའ་ཡིན་ན་མགྲོན་པོ་ལམ་ཞུགས་ཐམས་ཅད་ལ་བསམ་པའི་དོན་ཆེན་དཀར་པོ་དེ་འགྲུབ་ནས་དེ་ནས་ཁྱོད་འགྲོ་ས་གི་ལམ་དཀར་པོ་དེ་ལ་ཡངས་ཤིང་རྒྱ་ཆེ་བའི་གི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་སྐུ་ཁམས་བཟང་། ང་ནི་སྐུ་ཞབས་པ་ནམ་མཁའ་ཀུན་བཟང་ཡིན། དེ་རིང་ངས་ཁྱེད་ཚོའི་སྙན་ལམ་དུ་ཨ་མ་ཞེས་པའི་སྙན་ཚིག་ཅིག་གྱེར་འདོན་བྱེད་རྒྱུ་ཡིན། ཨ་མ། དཀར་ཡོལ་བྱམས་སེམས་ཅན་གྱི་དྲིན་ཆེན་མ། ཁ་ལ་བྱམས་སེམས་ཡོད་དགུ་བུ་ལ་བྱིན། ག་དུས་ཡིན་ཡང་དྲན་རྒྱུ་བུ་ལས་མེད། ང་ཚོ་ན་ཚོད་ལོན་དུས་དྲིན་ལ་བསམ། སྐྱ་རེས་ང་ཚོ་བཟང་སྐྱོང་བྱེད་མཁན་མ། ཆ་ལང་ལོ་ངོ་11་བར་དུ་བསྐྱངས། བྱ་ཕུར་ནང་གི་སོ་རྒྱ་ཡང་ལ་ཕུལ། ཉ་གོང་ཟླ་བ་ནང་བཞིན་དྲིན་ལན་འཇལ། བདག་གི་ཇི་བཞིན་ཨ་མ་བྱམས་སེམས་ཅན། ཐ་སྐར་ནང་བཞིན་བརྩེ་བའི་སློབ་གསོ་བསྐྱངས། ད་ཆ་ང་ཚོའི་དབྱངས་ཀྱི་དྲིན་ལན་དག་ན་རོ་རྒོད་ཤུགས་བསྐྱངས་ནས་ཤེས་བཞིན་འཇལ།